འོ་ཡ། ནི་ཐོག་མར་ཆ་ཚང་ལ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཅིག་དང་ནི། གཙོ་བོ་ད་དེ་རིང་ང་རང་ཚོ་གི་ད་དེ་ཡི་ནི་བརྙན་ཐུང་འདི་ག་རེ་བཟོ་ཡོད་རེད་ལབ་པ་ན། ད་ང་རང་ཚོ་ད་དུས་ཚོད་ཁྱད་པར་ཅན་ག་རེ་ཆགས་བསྡད་ཡོད་རེད་ལབ་པ་ན་ནི་ང་རང་ཚོ་ནི་ས་ག་ཟླ་བ། ས་ག་ཟླ་བ་ལབ་དེ་ནི་ག་རེ་རེད་ལབ་པ་ན། ད་ང་རང་ཚོ་གི་ནི་སངས་རྒྱས་ཀྱི་ནི་འོ་མཛད་པ་གསུམ་བསྟན་པའི་དུས་ཅིག་ནི་ཆགས་བསྡད་ཡོད་རེད། འོ་ད་མཛད་པ་གསུམ་དེ་ག་རེ་རེད་ལབ་པ་ན། སངས་རྒྱས་ཀྱི་ནི་འོ་སྐུ་བལྟམས་པའི་མཛད་པ། འོ་ཨ་ནི་སངས་རྒྱས་སངས་རྒྱས་པའི་མཛད་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་མཛད་པ་ཟེར་བ། ད་དེ་འདྲ་གི་མཛད་པ་གསུམ་གནང་ཡོད་རེད། ད་དེ་མཛད་པ་དེ་གནང་བ་དེ་ལ་བརྟེན་ནས་ད་ང་རང་ཚོ་ད་ང་རང་ཚོ་དུས་ཚོད་དེ་འདྲ་དེ་ལ་བརྟེན་ནས་དུས་ཚོད་འདིའི་ནང་ལ་གནང་བ་སོང་ཙང་། ད་དེ་ལ་བརྟེན་ནས་ང་རང་ཚོ་གི་ནི་ཚེས་པ་15་ཆགས་འོང་སོང་ཙང་ང་རང་ཚོ་གི་སྨོན་ལམ་ག་རེ་བརྒྱབ་པ་ཡིན་ན་ད་སྨོན་ལམ་མ་འགྲུབ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། འོ་སོ་སོ་གི་སྙིང་ཐག་པ་ནས་སྨོན་ལམ་བརྒྱབ་ན་ད་ང་རང་ཚོ་སྨོན་ལམ་ག་འདྲ་ཅིག་རྒྱག་དགོས་རེད་ལབ་པ་ན། དེ་རིང་དུས་ཚོད་འདི་ལ་འོ་ད་དེ་མདོར་བསྡུས་ཅིག་ཞུ་ཡ་ཡིན། འོ་ད་སྨོན་ལམ་ག་རེ་རྒྱག་གི་འདུག་ལབ། སྨོན་ལམ་དེ་ང་རང་ཚོ་ནི་དཔེ་གསུམ་ལ་ཆ་ནས་ངེས་པར་དུ་ནི་ཞུ་དེ་ཡོད། འོ་དེ་ག་བ་ནས་ང་རང་ཚོ་འདི་དཔེ་དེ་ག་བ་ནས་རིག་རག་སོང་ལབ་ན། ང་རང་ཚོ་ནི་ད་ནི་བརྒྱད་སྟོང་པ་ཅིག་ཆགས་བསྡད་ཡོད། འོ་བརྒྱད་སྟོང་པ་ནས་རག་སོང་། འོ་དཔེ་དང་པོ་དེ་ང་རང་ཚོ་ག་རེ་ལ་སྦྱར་དགོས་རེད་ལབ་ན། ང་རང་ཚོ་གི་རི་བྱས་རེད་བ། འོ་དཔེ་གཉིས་པ་དེ་ང་རང་ཚོ་ག་རེ་ལ་སྦྱར་ན་ང་རང་ཚོ་གི་ནི་ས་ཡོད་རེད་བ་ས། འོ་དཔེ་ཐ་མ་དེ་ང་རང་ཚོ་ནམ་མཁའ་ལ། འོ་སོང་ཙང་ད་དེ་འདྲས་རེད། འོ་ད་དཔེ་དང་པོ་དེ་ང་རང་ཚོ་རི་ལ་སྦྱར་འོང་ན་ག་རེ། རི་ནང་བཞིན་གྱི་ང་རང་ཚོ་སྨོན་ལམ་ག་རེ་བརྒྱབ་པ་ན་རི་བརྟན་པོ་ཡོད་རེད་བ། འོ་དེ་ནང་བཞིན་གྱི་སྨོན་ལམ་ཡང་དཔེ་བརྟན་པོ། འོ་ད་དུས་རབས་ནས་དུས་རབས་ག་ཚོད་ནས་ག་ཚོད་སླེབས་པ་ན་དེ་ནས་སྨོན་ལམ་སུ་གི་སྨོན་ལམ་དེ་རིང་བརྒྱབ་ཆོག་གི་སྨོན་ལམ་དེ་དཔེ་བརྟན་པོ་དེ་ཐུབ་ཡ་མ་ཞིག་པ། དེ་ལ་གེགས་བར་ཆད་གང་ཡང་མ་ཡོང་བ་རི་ནང་བཞིན་བརྟན་པོ། འོ་ས་དང་ས་ནང་བཞིན་གྱི་ད་དེ་ནས་ཀྱི་ས་ལ་ཡོད་ས་དེ་ག་བ་ག་ས་ལ་ནི་ཁྱབ་པ་ནང་བཞིན་གྱི་སོ་སོ་གི་སྨོན་ལམ་དེའང་དེ་འདྲའི་གི་ནི་གནས་ཡ་དང་། འོ་གནས་ཐུབ་པ་དང་། འོ་ཁྱབ་ཐུབ་པ། འོ་ནམ་མཁའ་ནང་བཞིན། འོ་ཕྱོགས་ཡོངས་རྫོགས་ལ་ཁྱབ། ནམ་མཁའ་མ་ཁྱབ་ས་ས་ཆ་ཡོད་མ། ནམ་མཁའ་མ་ཁྱབ་ས་ཡོད་མ་རེད་བ། དེ་ནང་བཞིན་གྱི་སོ་སོའི་སྨོན་ལམ་དེ་འདྲའི་ཁྱབ་ནི་ཁྱབ་ཡ་གི་ཡ་ནི་སྨོན་ལམ་ཅིག་ཆ་ཚང་གི་ཡིན་གཅིག་མིན་གཅིག་རྒྱབ་རོགས་གནང་ཡིན། དེ་ལ་དེ་ན་སོ་སོ་གི་གེགས་བར་ཆད་ག་རེ་ཡ་ནི་སོ་སོ་གི་ད་ཡ་ནི་ཕྱག་ལས་གནང་དེ་ག་ཡ་ནི་ཕྱག་ལས་ལ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་། འོ་ད་དེ་འདྲའི་གི་སློབ་གྲྭ་དང་དེ་འདྲའི་ལ་ཕེབས་བསྡད་མཁན་ཅིག་པ་ན་དེ་ལ་ནི་སོ་སོ་རྒྱུགས་སྤྲོད་དང་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་། འོ་དེ་རབ་བྱུང་ཅིག་པ་ན་ད་སོ་སོ་གི་དཔེ་ཆ་དེ་འདྲ་གཟིགས་འདོད་པ་ན་དེ་ལ་ནི་གེགས་བར་ཆད་མི་ཡོང་བ་དང་། འོ་ད་དེ་འདྲའི་དང་དེ་འདྲའི་གི་ནི་འོ་ཡོང་གི་རེད། འོ་དེ་སོང་ཙང་དེ་ཆ་ཚང་གི་སྨོན་ལམ་ཡག་པོ་རྒྱག་ཡ་དང་། འོ་ད་དེ་རིང་དུས་ཚོད་ལ་གཉིས་པ་ཨ་ནི་གསུམ་པ་དེ་ག་རེ་དྲན་དགོས་རེད་ན། ད་དེང་སང་ད་འོ་ད་སྡུག་བསྔལ། དཔེར་ན་ང་རང་ཚོ་ད་མི་འདྲ་བོ་ཅིག་ལ་སྡུག་བསྔལ་ག་རེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྡུག་བསྔལ། འོ་དེ་གའི་ནང་དུ་ཡོད་པ་དང་། དེ་འདྲའི་སྡུག་བསྔལ་ནི་འོ་སོ་སྐྱེ་ཐ་མ་རེད་བ། ང་རང་ཚོ་ག་རེ་སོ་སྐྱེ་ཐ་མ་ཡིན་པ་དང་དེ་འདྲའི་སྡུག་བསྔལ་གྱི་ནང་དུ་ཡོད་པ། དེ་འདྲའི་སྡུག་བསྔལ་ལས་ཐར་ཡ་དང་། འོ་ཐར་པ་དང་ཆོས་ཀྱི་གོ་འཕང་ཐོབ་ཡ་དང་། ཨ་ནི་འོ་གཉིས་པ་ལ་ག་རེ་རེད་ལབ་པ་ན་ང་རང་དེ་ནི་འོ་སེམས་ཅན་དུད་འགྲོ་ཚོ་འདི་ལ་གཅིག་ཟ་གཅིག་གི་སྡུག་བསྔལ། གཅིག་གིས་གཅིག་ཟ་ས་རེད། གཉིས་ཀྱིས་གཉིས་ཟ་ས་རེད། དེ་འདྲའི་གི་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་སྡུག་བསྔལ་ནས་ཐར་ཡ་དང་། འོ་གཞི་བདག་དེ་ཚོ་ལ་བཀྲེས་སྐོམ་དང་སྐོམ་ཡ་གི་སྡུག་བསྔལ་ཡོད་རེད་བ། འོ་ད་དེ་འདྲའི་གི་སྡུག་བསྔལ་ནས་ནི་འོ་ཐར་ཡ་གི་ཆ་ཚང་གི་སྨོན་ལམ་ཡག་པོ་ཅིག་བརྒྱབ་པ་དང་། དེ་སོ་སོ་གི་ཡ་ནི་ད་དེ་འདྲའི་བི་ཌིའོ་དེ་སོ་སོ་གི་ཡ་ནི་མི་10་ལ་བསྐུར་བ་ཡིན་ན་སྨོན་ལམ་དེ་ཡ་ནི་100་འགྱུར་ཡ་དང་། 100་ལ་བསྐུར་བ་ན་1000་འགྱུར་ཡ་དང་། 1000་ལ་བསྐུར་བ་ན་ནི་འབུམ་ལ་འགྱུར་ཡ་གི་སྨོན་ལམ་རྒྱ་ཆེན་པོ་ཡོད། སོང་ཙང་དེ་སོ་སོ་གི་དེ་རིང་ཡ་ནི་ཆོས་ཐོག་གི་ཐོག་ལ་ལས་ཀ་ཡ་ནི་ག་ཞིག་གི་ག་རེ་ཐོག་ལས་ཀ་བྱེད་བསྡད་ན་ནི་བྱ་བ་ལམ་འགྲོ་རྒྱ་ཆེན་པོ་ཡོང་ཡ་དང་། འོ་བར་ཆད་དེ་ག་རེ་བྱས་ན་དེ་རིང་ཉི་མ་དེ་རིང་བར་ཆད་དེ་ལྡོག་ནས་འོ་ཡང་ནམ་རྒྱུན་དང་མ་འདྲ་བ་གི་ཨ་ནི་དེ་འདྲའི་གི་འོ་དུས་ཚོད་ཁྱད་པར་ཅན་དེ་འདྲའི་གི་ཨ་ནི་ཡ་སོ་སོ་ལ་ནི་མི་ཚེ་ནང་ལ་དེ་འདྲའི་སྐྱིད་པོ་ཡོང་ཡ་གི་སྨོན་ལམ་རྒྱ་ཆེན་པོ་ཡོད་ཞུ་ཡ་ཡིན། འོ་ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།